The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་ནས་དེ་རིང་ཕྱི་ཟླ་12ཀྱི་ཚེས་4རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་ཛ་དྲག་དམག་ཁྲིམས་ཀྱི་གསལ་བསྒྲགས་དེ་གནང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ་ཕྱིར་འཐེན་གནང་སྟེ། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་རྙོག་ཟིང་ཆེན་པོ་ཞིག་བཟོས་པའི་གནས་ཚུལ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནས་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དང་གློག་བརྙན་འཁྲབ་སྟོན་པ་སྙན་གྲགས་ཅན་ཧྥོ་རེ་སི་ཝི་ཊེ་ཀར་དང་མཇལ་འཕྲད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ལས་དུས་རྫོགས་མཚམས་འདི་ལ། ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་ཨང་གོ་ལའི་ནང་ལ་འཚམས་གཟིགས་སུ་ཕེབས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་གནས་ཚུལ་དེ་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་ཡུན་ཙམ་གྱི་རིང་ལ་ཛ་དྲག་དམག་ཁྲིམས་ཀྱི་བཀོད་འདོམས་ཀྱི་གསལ་བསྒྲགས་དེ་གནང་སྟེ་རྒྱལ་ཡོངས་ཀྱི་ནང་ལ་གློ་བུར་འུར་ཟིང་ཆེན་པོ་ཞིག་བཟོས་ཏེ། མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་གལ་ཆེན་འདིའི་ཆབ་སྲིད་ཀྱི་ནང་ལ་རྙོག་གཞིའི་གཡོ་འགུལ་ཞིག་བཟོས་ཡོད་པ་རེད། འོན་ཀྱང་གྲོས་ཚོགས་དང་ཕྱོགས་འགལ་ཚོགས་པའི་གནོན་ཤུགས་ཀྱི་འོག་ལ་སྲིད་འཛིན་ཡུན་སུག་ཡོལ་གྱིས་བཀའ་ཁྱབ་དེ་ཕྱིར་འཐེན་གནང་ཡོད་ཀྱང་། ད་རེས་གློ་བུར་གསར་བྱུང་གི་གནས་ཚུལ་འདིའི་རྐྱེན་གྱིས་སྲིད་འཛིན་ཡུན་སུག་ཡོལ་རང་ཉིད་ཀྱི་མ་འོངས་སྲིད་དོན་གྱི་མདུན་ལམ་དེ་ངེས་གཏན་མེད་པར་གྱུར་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་ཡུལ་དེའི་གྲོས་ཚོགས་ཀྱི་ཐོག་ལ་སྟངས་འཛིན་གྱི་དབང་ཤུགས་ཆེ་བའི་ཕྱོགས་འགལ་ཚོགས་པར་ཁ་གཏད་གཅོག་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་འདི་ལ། ཁ་སང་ཕྱི་ཚེས་3རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་གྱིས་རྒྱལ་ཁབ་ལ་ངོ་ལོག་གི་དཔུང་ཚོགས་ཟེར་བ་དེ་དག་རྩ་མེད་གཏོང་རྒྱུའི་དོན་དུ། རྒྱལ་ཡོངས་ཀྱི་ནང་ལ་ཛ་དྲག་དམག་ཁྲིམས་བཀོད་འདོམས་ཀྱི་གསལ་བསྒྲགས་གནང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། སྲིད་འཛིན་གྱིས་ཛ་དྲག་དམག་ཁྲིམས་ཀྱི་བཀའ་ཁྱབ་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་སྟེ། ལྷོ་ཀོ་རི་ཡའི་རྒྱལ་ནང་གི་མང་ཚོགས་དང་ཨ་མི་རི་ཀ་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་སྔོན་ཚུད་ནས་ཤེས་རྟོགས་མ་བྱུང་བའི་རྙོག་འཛིང་ཅན་གྱི་གནས་ཚུལ་ཅིག་བྱུང་བའི་མཇུག་འབྲས་ཇི་ཡོང་དེ་ད་ལྟ་ཡང་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། སྲིད་འཛིན་ཡུན་སུག་ཡོལ་གྱིས་གསལ་བསྒྲགས་དེ་གནང་བའི་ཆུ་ཚོད་3ཙམ་གྱི་རྗེས་སུ། རྒྱལ་ཡོངས་གྲོས་ཚོགས་ཀྱིས་ལྷན་འཛོམས་གནང་སྟེ། སྲིད་འཛིན་གྱི་ཛ་དྲག་དམག་ཁྲིམས་ཀྱི་བཀའ་ཁྱབ་དེ་ཕྱིར་བསྡུ་བྱ་རྒྱུར་མང་མོས་འོས་བསྡུ་གནང་བའི་རྗེས་ལ། གྲོས་ཚོགས་ཀྱི་ཚོགས་གཙོ་ཝུ་ཡན་ཤུག་གིས། ཛ་དྲག་གི་དམག་ཁྲིམས་དེ་ནི་ལུགས་མཐུན་མིན་པ་དང་། གྲོས་ཚོགས་ཀྱིས་མི་མང་དང་མཉམ་དུ་ལྷོ་ཀོ་རི་ཡའི་དམངས་གཙོའི་ལམ་ལུགས་དེ་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཡུན་སུག་ཡོལ་གྱིས་ཛ་དྲག་གི་དམག་ཁྲིམས་བཀའ་ཁྱབ་དེ་གསལ་བསྒྲགས་གནང་བའི་ཆུ་ཚོད་མང་པོའི་རྗེས་སུ། སྲིད་འཛིན་གྱིས་བསྐྱར་དུ་རྒྱལ་ཡོངས་ཀྱི་ཐོག་ལ་གསུང་བཤད་གནང་སྟེ། གྲོས་ཚོགས་ཀྱི་དགོས་འདུན་ལྟར། ཛ་དྲག་དམག་ཁྲིམས་ཀྱི་བཀའ་ཁྱབ་འདི་དབུས་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་ཞིག་བརྒྱུད་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེའི་སྔོན་དུ་གྲོས་ཚོགས་ཀྱི་མདུན་དུ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། སྲིད་འཛིན་ཡུན་སུག་ཡོལ་ལ་ངོ་རྒོལ་གྱི་སྐད་འབོད་བྱས་པ་དང་། བདེ་སྲུང་དམག་མི་ཚོས་གྲོས་ཚོགས་ཀྱི་འཐུས་མི་རྣམས་ཐོག་མར་གྲོས་ཚོགས་སུ་བསྐྱོད་རྒྱུར་བཀག་འགོག་བྱས་པ་སོགས་ཀྱི་གནས་ཚུལ་ཡང་རིམ་པ་བྱུང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་གི་གསར་བྱུང་གནས་ཚུལ་འདི་ཡིས་དེ་སྔ་ཕྱི་ལོ་1980གྲངས་ཀྱི་ནང་ལ་ཡུལ་འདིའི་ནང་སྲིད་དབང་གཅིག་སྡུད་དྲག་པོའི་དབང་འཛིན་པའི་དུས་རབས་འདི་རྫོགས་པ་ནས་བཟུང་ད་བར་མཐོང་མྱོང་མེད་པའི་ཡུལ་འདིའི་ནང་གི་དམངས་གཙོའི་ཆབ་སྲིད་ཀྱི་འདིའི་ནང་ལ་རྙོག་གཞི་ཅན་གྱི་དུས་ཟིང་གནས་ཚུལ་གསར་ཤོས་དེ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལས་དུས་མཇུག་སྒྲིལ་གནང་རྒྱུར་ཉེ་བའི་སྐབས་འདི་ལ། ཨ་མི་རི་ཀ་དང་ལྷོ་ཨ་ཧྥེ་རི་ཀའི་དབར་ལ་འབྲེལ་ལམ་བསྐྱར་གསོ་གནང་རྒྱུར་ཨང་གོ་ལ་ཡུལ་གྱི་ནང་ལ་འཚམས་གཟིགས་སུ་ཕེབས་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། འདི་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་ཧྥེ་རི་ཀའི་གླིང་ཆེན་ལ་སྐོར་སྐྱོད་གནང་བ་ཐེངས་དང་པོ་དང་མཐའ་མ་གཉིས་ཀ་ཆགས་ཡོད། གཟའ་ཟླ་བའི་ཉིན་ཨ་ཧྥེ་རི་ཀའི་རྒྱལ་ཁབ་ཨང་གོ་ལ་རུ་ཕེབས་དུས་རྒྱལ་ས་ལུ་ཝན་ཌའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཇོ་ཨ་ལོ་རེན་ཁོ་དང་མཇལ་འཕྲད་གནང་བའི་སྐབས་ལ་ཁོང་གིས་ཉིན་གཉིས་རིང་བཞུགས་དུས་མཛད་རིམ་མང་པོ་བང་བསྒྲིགས་ཡོད་ཅེས་གསུངས་འདུག། Very proud to be the first American president. རང་ཉིད་ཨང་གོ་ལར་ཡོང་མཁན་ཨ་མི་རི་ཀའི་སྲིད་འཛིན་ཨང་དང་པོ་ཡིན་ཙང་སྤོབས་པ་ཆེན་པོ་སྐྱེ་གི་ཡོད་གསུངས་པ་དང་། ཕན་ཚུན་གྱི་མཉམ་ལས་ཡར་རྒྱས་བཏང་ཡོད། ང་ཚོས་བྱེད་ཐུབ་པ་མང་པོ་ཡོད་རེད་ཅེས་གསུངས་འདུག། ཨ་ཧྥེ་རི་ཀ་སྐོར་གྱི་སློབ་སྟོན་པ་གཙོ་བོ་བྷའི་ཌེན་གྱིས་ཨང་གོ་ལ་ནི་ཨ་མི་རི་ཀ་དང་མཉམ་འབྲེལ་བྱེད་མཁན་གྱི་རྒྱལ་ཁབ་དཔེ་བཞག་ས་དེ་གཟིགས་ཀྱི་ཡོད་རེད་ཅེས་གསུངས་འདུག། We, the United States, are working with ང་ཚོ་ཨ་མི་རི་ཀས་ཨང་གོ་ལ་དང་མཉམ་དུ་དོན་དག་གལ་ཆེན་པོ་ཁ་ཤས་ཐད་མཉམ་ལས་བྱེད་བཞིན་ཡོད། དང་པོ་ནི་ཁོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་ཞི་བདེ་དང་བདེ་འཇགས་ཡར་རྒྱས་གཏོང་རྒྱུ་དེ་ཡིན། གཉིས་པ་ནི་མངའ་ཁུལ་དུ་དཔལ་འབྱོར་ཡར་རྒྱས་ཀྱི་གོ་སྐབས་ཆེ་རུ་གཏོང་རྒྱུ་དང་། གསུམ་པ་ནི་ཚན་རིག་དང་འཕྲུལ་རིག་གི་མཉམ་ལས་བྱེད་རྒྱུ་དེ་ཡིན་ཅེས་གསུངས་འདུག། ཨང་གོ་ལའི་ཚེ་གཡོག་ལོ་རྒྱུས་ཀྱི་འགྲེམས་སྟོན་ཁང་ལ་ཕེབས་པའི་སྐབས་ལ་ཨང་གོ་ལ་དང་ཨ་མི་རི་ཀའི་དབར་ལ་ནང་མི་དང་སྤུན་ཟླའི་འབྲེལ་བ་གཏིང་ཟབ་པོ་བཙུགས་ཡོད་པ་ངོས་འཛིན་གནང་བ་དང་། Although I don't know exactly what the future will hold. ངས་མ་འོངས་པ་གང་འདྲ་ཞིག་ཡོང་རྒྱུ་ཡིན་མིན་གསལ་པོ་བཤད་ཐུབ་ཀྱི་མེད། འོན་ཀྱང་ཨང་གོ་ལ་དང་ཨ་ཧྥེ་རི་ཀ་ཁྱོན་ཡོངས་ལ་མ་འོངས་པ་བཟང་པོ་ཡོང་རྒྱུ་རེད་ཅེས་གསུངས་འདུག། འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་པའི་སྐོར་ལ། Amnesty has repeatedly documented excessive and lethal. ཉེས་ཡངས་ཚོགས་པས་ཞི་བའི་ངོ་རྒོལ་བར་དྲག་སྤྱོད་ཚད་ལས་བརྒལ་བ་ང་ཚོས་གནས་ཚུལ་དང་དཔང་རྟགས་ཐེངས་མང་པོ་འདོན་མྱོང་ཡོད། རྔམ་སྟོན་ཁྲོམ་སྐོར་བར་དྲག་པོ་བྱས་པ་ཙམ་དུ་མ་ཟད། དཀའ་སྡུག་འཕྲད་མཁན་གྱི་ནང་མི་ཚོས་དྲང་བདེན་ཐོབ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད། 2020་ལོ་ནས་བཟུང་དྲག་གནོན་གྱི་ཁྲིམས་ཁག་ཅིག་གཏན་འབེབས་བྱས་པ་ང་ཚོས་མཐོང་སོང་ལ། སྲིད་འཛིན་ལ་སྐྱོན་བརྗོད་བྱས་པ་ནི་རྒྱལ་ཁབ་ནང་ཁྲིམས་འགལ་ཆགས་ཡོད། ད་དུང་འདི་ལོར་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། གསར་འགོད་རང་དབང་ལ་ཉེན་ཁ་བཟོ་གཞིའི་ཁྲིམས་གཉིས་གཏན་འབེབས་བྱས་ཡོད་རེད་ཅེས་གསུངས་འདུག་བྷ་རན་གྱིས་གནད་དོན་དེ་དག་སྲིད་འཛིན་ཇོ་བྷའི་ཌེན་གྱིས་གླེང་སློང་གནང་ཡོད་རེད་ཅེས་གསུངས་འདུག He never shies away from. ཁོང་གིས་འགོ་ཁྲིད་ཚོ་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྐོར་གསུང་རྒྱུ་རྩ་བ་ནས་འཛེམ་ཟོན་གནང་གི་མེད། ཁོང་གིས་དམངས་ཀྱི་སྲིད་བྱུས་དུས་ཡུན་རིང་པོར་བསྒྲུབས་པའི་རིང་ལ་རིན་ཐང་དེ་ཚོ་གཙོ་བོ་འཛིན་གནང་གི་ཡོད་རེད་ཅེས་གསུངས་འདུག་གཟའ་ལྷག་པར་སྲིད་འཛིན་བྷའི་ཌེན་ལོ་པི་ཏོ་གྲུ་ཁའི་གྲོང་ཁྱེར་ལ་ཕེབས་དུས་ལ་གཏེར་རི་སོགས་དབོར་འདྲེན་བྱེད་ཆེད་ཨ་མི་རི་ཀའི་རོགས་དངུལ་བཏང་ནས་བཟོས་པའི་མེ་འཁོར་ལྕགས་ལམ་ལ་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཟླ་12་ཀྱི་ཚེས་4་ཉིན་མོ་འདིར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་ལྟ་རྟོག་ལྷན་ཚོགས་ཡུ་ནེ་སི་ཀོ་གི་ཞི་བདེ་དང་འགྲིག་འཇགས་ཀྱི་དམིགས་བསལ་སྐུ་ཚབ་ད་ག་ནང་བཞིན་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་དང་འཁྲབ་ཁྲིད་པ་སྙན་གྲགས་ཅན་ཧྥོ་རེ་སི་ཝི་ཊི་ཀར་ལགས་མཇལ་ཁ་བསྩལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་12་ཚེས་4་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟ་རྟོག་ལྷན་ཚོགས་ཀྱི་ཞི་བདེ་དང་འགྲིག་འཇགས་ཀྱི་དམིགས་བསལ་སྐུ་ཚབ། དེ་བཞིན་རྒྱལ་སྤྱིའི་གྲགས་ཅན་གློག་བརྙན་བཟོ་ལས་ཁང་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ཧྥོ་རེ་སི་ཝི་ཊི་ཀར་ལགས་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། I think he's a symbol of peace and also sitting up people amongst individuals. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་བསྐྱར་དུ་མཇལ་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་། མ་གཞི་ཁོང་དེ་སྔ་མཇལ་མྱོང་ཡང་། དེ་རིང་ཁོང་མཇལ་དུས་ཚོར་བ་མི་འདྲ་བ་ཞིག་རེད། ངས་ཁོང་སྐུ་ཁམས་བདེ་ཞིང་སྐུ་ཚེ་བརྟན་པའི་སྨོན་འདུན་ཞུས་པ་ཡིན། ཁོང་ནི་འཛམ་གླིང་གི་ཞི་བདེའི་མཚོན་རྟགས་རེད་ལ། ཁོང་གིས་འཛམ་གླིང་གི་མི་མང་ལ་ཞི་ཞིང་བདེ་བའི་ཐོག་ནས་གནས་ཐབས་ལ་མཛུབ་སྟོན་གནང་གི་ཡོད་པ་རེད། ང་རང་ཉིད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟ་རྟོག་ལྷན་ཚོགས་ཀྱི་ཞི་བདེ་དང་འགྲིག་འཇགས་ཀྱི་དམིགས་བསལ་སྐུ་ཚབ་ཅིག་ཡིན་པའི་ཆ་ནས། ང་ཚོས་གཞོན་རབས་དང་བུད་མེད་ལྷན་དུ་ལས་ཀ་བྱེད་ཀྱི་ཡོད། འཛམ་གླིང་འདིའི་ནང་འཁྲུག་རྩོད་མི་འོང་བ་དང་ཞི་བདེ་བསྐྲུན་ཐབས་སུ་དགོས་མཁོ་ཅན་གྱི་སྤྱི་དམངས་ཀྱི་ཆེད་དུ་ཚོང་ལས་ཀྱི་གོ་སྐབས་གསར་སྐྲུན་བྱེད་ཀྱི་ཡོད། མི་དམངས་དཀྱུས་མའི་རིགས་ལ་དགོས་ངེས་ཀྱི་མཐུན་རྐྱེན་མ་འབྱོར་ན་འཁྲུག་རྩོད་ཇེ་མང་རེད། སོང་ཙང་ང་ཚོས་ཚོང་ལས་རིགས་700་བརྒལ་བ་གསར་སྐྲུན་ཞུས་ཡོད་ལ། མི་དམངས་ས་ཡ་2་བརྒལ་བས་ང་ཚོ་མཉམ་དུ་མཉམ་ཞུགས་གནང་གི་ཡོད། དེ་ལྟའི་ལས་འགུལ་དེ་རིགས་རིམ་པས་ཡར་རྒྱས་ཚགས་ཚུད་ཡོང་བཞིན་ཡོད་པས། དེ་ལྟ་བུའི་ཞི་བདེ་དང་བྱམས་བརྩེའི་བྱ་གཞག་སྒྲུབ་རྒྱུའི་ལས་དོན་གཉེར་ཡག་ལ་ང་རང་ཡང་དགའ་པོ་ཡོད་ལ། དེ་རིང་༸གོང་ས་ཏཱ་ལའི་བླ་མའི་མཇལ་ཁ་ཞུ་དུས་ཀྱང་དགའ་སྤོབས་ཞེ་དྲག་བྱུང་། ངའི་བུ་མོ་ཡང་མཉམ་དུ་ཡོད། ཁོ་མོ་ཡང་ཧ་ཅང་གི་དགའ་པོ་བྱུང་སོང་། སོང་ཙང་༸གོང་ས་ཏཱ་ལའི་བླ་མའི་བྱིན་གྱིས་བརླབས་རྒྱུ་བྱུང་བ་ཨ་ཅང་ཅང་འབྲེལ་ཡོད་མི་མང་མང་པོ་ཐུག་རྒྱུ་བྱུང་བས་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་བྱུང་ལ། དེ་བཞིན་དེ་སྔ་ཕྱི་ལོ་2017་ལོར་ཨ་རིའི་མི་ནི་སོ་ཊར་འཚོགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་བྱམས་བརྩེའི་སྐོར་གྱི་བགྲོ་གླེང་ཐོག་སྐུ་ཞབས་ཧྥོ་རེ་སི་ཝི་ཊི་ཀར་མཆོག་གིས་གཙོ་སྐྱོང་གནང་བའི་སྐབས་ཀྱི་མཇལ་འཕྲད་ཀྱང་དྲན་གསོ་དང་སྦྲགས། སྐབས་དེའི་གཙོ་སྐྱོང་གི་ལས་རིམ་གཉེར་རྒྱུ་བྱུང་བ་ཡང་སྐལ་བ་བཟང་པོ་ཞེ་དྲག་བྱུང་ཞེས་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་སྐུ་ཞབས་ཧྥོ་རེ་སི་ཝི་ཊི་ཀར་མཆོག་ནས་ཁ་སང་ཕྱི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་གནང་སྟེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་མཇལ་མོལ་གནང་ཡོད་པ་རེད། གཞི་རྩའི་སྐུ་ཞབས་ཧྥོ་རེ་སི་ཝི་ཊི་ཀར་མཆོག་ནས་ལོ་རབས་80་ཙམ་ནས་གློག་བརྙན་ལས་རིགས་སུ་ལས་ཞུགས་གནང་སྟེ་ད་བར་ཁོང་གིས་གློག་བརྙན་བཅུ་ཕྲག་འགའ་ཤས་འཁྲབ་གནང་ཡོད་ལ། འཁྲབ་ཁྲིད་ཀྱང་དུ་མ་གནང་ཡོད་ཅིང་། ཁོང་གི་གློག་བརྙན་ལ་བྱ་དགའ་ཡང་མང་པོ་ཐོབ་ཡོད་པའི་ཁོངས་ནས་ཕྱི་ལོ་2006་ལོར་འཁྲབ་གནང་བའི་The Last King of Scotland་ཞེས་པའི་གློག་བརྙན་ནང་ཁོང་གི་ཕུལ་དུ་བྱུང་བའི་འཁྲབ་སྟོན་ལ་རྒྱལ་སྤྱིའི་ནང་གྲགས་ཆེ་ཤོས་ཀྱི་གློག་བརྙན་གཟེངས་རྟགས་ཨོ་སི་ཀར་ཡང་ཐོབ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། རྒྱ་གར་གཞུང་གིས་བྷོ་ཊིའམ་བོད་ཡིག་དང་ཨུར་དུ་གཉིས་ལ་དྭགས་ཀྱི་གཞུང་འབྲེལ་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་གྲོས་འཆམ་ཞིག་བྱུང་བའི་གནས་ཚུལ་ཐོན་འདུག་དེ་ཡང་དེ་རིང་ཕྱི་ཟླ་12་ཀྱི་ཚེས་4་ཉིན་མོ་ཧིན་རྡུ་ཚགས་པར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་གར་གཞུང་དང་ལ་དྭགས་ཀྱི་སྐུ་ཚབ་འཐུས་མི་ཚོས་གྲོས་མོལ་བྱས་པའི་བརྒྱུད་ནས་དབུས་ཐད་སྐྱོང་མངའ་ཁུལ་ལ་དྭགས་འདིའི་ལས་བྱེད་པའི་ས་མིག་95%་ས་གནས་མི་མང་ཚོ་ལ་ཟུར་འཇོག་བྱ་རྒྱུ་དང་། བྷོ་ཊིའམ་བོད་ཡིག་དང་ཨུར་དུ་གཉིས་ལ་དྭགས་ཀྱི་གཞུང་འབྲེལ་སྐད་ཡིག་ལ་ངོས་འཛིན་བྱ་རྒྱུའི་གྲོས་འཆམ་དེ་བྱུང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་ནང་སྲིད་ལྷན་ཁང་གི་མངའ་སྡེའི་ལས་དོན་བློན་ཆེན་ནི་ཏི་ཡང་ཏི་རའི་གིས་འགོ་ཁྲིད་པའི་དབུས་ནང་སྲིད་ལྷན་ཁང་གི་མཐོ་རིམ་ལས་སྣེ་ཁག་དང་། ལ་དྭགས་གླེའི་འགོ་གཙོ་རྣམ་པ་དང་ད་ག་ནང་བཞིན་ཀར་གིལ་དམངས་གཙོ་མནའ་འབྲེལ་ཚོགས་པའི་འགོ་ཁྲིད་ཚོས་ལྡི་ལི་གསར་པར་གྲོས་མོལ་བྱས་ཏེ། རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མིའི་ས་མིག་གསུམ་ཆ་གཅིག་བུད་མེད་ལ་ཟུར་འཇོག་བྱ་དགོས་པ་དང་། ད་ག་ནང་བཞིན་ལ་དྭགས་ཀྱི་ས་ཆའི་བདག་དབང་ཐོབ་ཐང་གི་དཀའ་ངལ་སེལ་ཐབས་བྱ་དགོས་པའི་ཐད་ལ་གྲོས་འཆམ་བྱུང་ཡོད་པ་རེད། དེ་ནས་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཇོར་ཇི་ཡའི་རྒྱལ་ས་ཊི་པི་ལི་སིའི་ནང་ལ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། གཞུང་འཛིན་ཚོགས་པས་ཇོར་ཇི་ཡ་འདི་བཞིན་ཡུ་རོབ་མནའ་འབྲེལ་གྱི་ཁོངས་སུ་མཉམ་ཞུགས་བྱ་རྒྱུའི་ཐོག་ལ་གྲོས་མོལ་དེ་དག་བར་མཚམས་བཞག་པ་འདི་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཉེ་བའི་ཉིན་གྲངས་ལྔ་ཙམ་གྱི་དུས་རིང་འདི་ལ་བདེ་སྲུང་དམག་མི་ཚོས་མིག་ཆུ་རྫས་རླངས་དང་ཆུ་མདའ་བརྒྱབ་སྟེ། ངོ་རྒོལ་བའི་མི་ཚོགས་ཁ་ཐོར་གཏོང་ཐབས་བྱས་པ་དང་། དེ་བཞིན་མི་གྲངས་300་ལྷག་ཙམ་ཅིག་འཛིན་བཟུང་བྱས་ཡོད་པ་རེད། ཕྱོགས་འགལ་གཅིག་སྒྲིལ་ཚོགས་པའི་འཐུས་མི་ཐོ་མར་ཁོ་ཏྲ་ཙི་ཡག་གིས། གཞུང་གིས་དྲག་གནོན་ཇི་ལྟར་བྱེད་མིན་ལ་ལྟོས་མེད་ཀྱིས། ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་རྒྱལ་ཡོངས་ཀྱི་འོས་བསྡུ་དེ་དག་བསྐྱར་དུ་བྱེད་དགོས་པ་དང་། ཇོར་ཇི་ཡ་ཡུ་རོབ་མནའ་འབྲེལ་གྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུའི་རེ་འདུན་དེ་དག་འགྲུབ་ངེས་ཡིན་པའི་ཡིད་ཆེས་བློ་གདེང་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཕྱོགས་འགལ་ཚོགས་པ་དང་ནུབ་ཕྱོགས་པར་དགའ་ཞེན་ཅན་གྱི་ཚོགས་པས་ཉེ་ཆར་ཕྱི་ཟླ་10་པའི་ཚེས་26་གི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་ལ་ཨུ་རུ་སུ་ཡིས་ཐེ་གཏོགས་བྱས་ཡོད་པའི་སྐྱོན་བརྗོད་བྱས་ཏེ། གྲོས་ཚོགས་ཀྱི་ཚོགས་ཆེན་ཁག་ནས་ཕྱིར་འཐེན་བྱས་པ་དང་། དེ་བཞིན་རྒྱལ་ཡོངས་འོས་བསྡུ་བསྐྱར་དུ་བྱེད་དགོས་པའི་དགོས་འདུན་དེ་དག་བཏོན་གྱི་ཡོད་པ་རེད། ཁ་སང་ཨི་ཟི་རལ་གྱིས་གྷ་ཛའི་དབུས་ཕྱོགས་ས་ཁུལ་དུ་དྲག་པོའི་ལས་དོན་མུ་མཐུད་བྱེད་བཞིན་པའི་བརྙན་པར་དེ་ཕྱིར་བསྒྲགས་གནང་སྟེ། གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། འདས་པའི་གཟའ་འཁོར་གཉིས་ཙམ་གྱི་དུས་རིང་འདི་ལ་ཨི་ཟི་རལ་གྱི་དཔུང་དམག་གིས་གྷ་ཛའི་དབུས་ཕྱོགས་ས་ཁུལ་ནང་ལ་ཧ་མ་སི་ཀྱི་དྲག་འཐབ་པ་མང་པོ་ཞིག་བསད་ཡོད་ལུགས་བརྗོད་ཡོད་པ་རེད། ཨི་ཟི་རལ་གྱིས་གྷ་ཛའི་ནང་གི་དམག་འཁྲུག་དེ་ནི་སྔ་ལོའི་ཕྱི་ཟླ་10་པའི་ཚེས་7་གྱི་ཉིན་མོ། ཧ་མ་སི་ཀྱིས་འགོ་ཁྲིད་པའི་དྲག་འཐབ་པའི་དཔུང་ཚོགས་ཀྱིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ཏེ། མི་གྲངས་1200་ལྷག་ཙམ་ཞིག་བསད་པའི་རྐྱེན་གྱིས་ཨི་ཟི་རལ་གྱི་ཕར་རྒོལ་དམག་འཐབ་དེ་འགོ་འཛུགས་བྱས་ཡོད་པ་རེད། གྷ་ཛའི་ནང་ལ་ཨི་ཟི་རལ་དང་ཧ་མ་སི་ཀྱི་དབར་ལ་དམག་འཁྲུག་འདིའི་ནང་ལ་ད་བར་མི་གྲངས་44000་ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་གྷ་ཛའི་ནང་གི་པེ་ལི་སི་ཐན་གྱི་མི་མང་ས་ཡ་2་ལྷག་ཙམ་ཞིག་གནས་ཡུལ་སྡོད་ཁང་ཁ་བྲལ་བའི་དཀའ་སྡུག་འཕྲད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།